Question, yes, you. སྐྱབས་མགོན་རིན་པོ་ཆེ་ལ་འཚམས་འདྲི། འཚམས་འདྲི་དང་ནི། ང་བཅར་འདྲི་གཉིས་ཤིག་ཡོད་ར། ཨ་ནི་དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཨ་ནི་ངོས་འཛིན་མ་བྱེད་མཁན་ཨ་ནི་རྭ་སྒྲེང་རིན་པོ་ཆེ་ལ་ཨ་ནི་ལྷ་མོའི་ལྷ་ཚོགས་ནང་ལོགས་ལ་ཨ་ཀརྨ་དང་ཨ་ཀརྨ་བྱས་ཨ་ནི་སྟག་རྩེ་བ་ཅིག་ཨིན་འདྲེ་པར་ཨ་ནི། རེད་རེད་རེད། མཐོང་ལ་ཨ་ནི་འདི་ང་ཚོ་ཨ་ནི་ཚན་རིག་མཐོང་ད་ན་ཨ་ནི་ཨིན་འདྲེ་ཁ་ལོ་སྒང་ནས་ཅིག་རི་ཕི་ལེག་ཤན་འགྲོ་དང་བ་ནང་ལོགས་ནས་མེད་ན་ང་ཚོ་མཐོང་མ་ར། ཨ་ནི་འོ་འདི་ག་འདྲས་རེད་ཟེར། དེ་ལྷ་མོའི་བླ་མཚོ་ཟེར་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། རྒྱ་མི་དེ་འདྲ་ཕྱིན་པའི་ཁ་ཐུག་ལ་ཁ་ཤས་མཐོང་གི་འདུག་བ། ཆོས་དད་པ་མེད་ནའི། ད་མི་ལས་ཀྱི་འབྲེལ་བ་ཅིག་དགོས་ཀྱི་རེད་པ། སྔ་མོ་འདི་བྱུང་བ་རེད། ལྷ་ས་ནས་མི་གཅིག་ལྷ་མོའི་བླ་མཚོ་ལ་ཡ་ཆུ་འཁོར་རྒྱལ་ལ་ཕྱིན། ཕ་གིའི་ཆུ་འཁོར་རྒྱལ་མི་ད་རྒྱལ་བ་དགེ་འདུན་རྒྱ་མཚོས་ཨེ་ནི་བཙུགས་གནང་མཁན་ད་དགོན་པ་ཅིག་རེད། དགོན་པ་རྩ་ཆེན་པོ་ཅིག་རེད། ལོ་རྒྱུས་ཡོད་པ་ཅིག་དེའི་འོག་མཆོད་འབུལ་ལ་ཕྱིན། ཨེ་ནི་ལྷ་མོའི་བླ་མཚོ་ཕྱིན་འདུག་བ། ལྷ་མོའི་བླ་མཚོ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ལྷ་མོའི་བླ་མཚོའི་ནང་ནས་མི་རང་གི་ཤ་དེ་བསྟན་པར་ཟ། ལྷ་སའི་གྲྭ་ཤག་ཡོད་རེད་པ་ད། དགོན་པ་ག་རེ་ཡིན་ན་ངས་ཤེས་མ་སོང་། ཨོ་ཁོའི་ཤ་དེ་བསྟན། ཨེ་ནི། ཁོའི་ཤ་མཐོང་བ་ཡིན་ན་ཁོ་འདུག་ལྟ་དུས་ཙ་ནས་ཤ་དེ་ནང་ལ་མི་ཅིག་འཛུལ་བྱས། ཨོ། དེ་འདྲ་ཞིག་ཁོ་ལྷ་མོའི་བླ་མཚོ་བསྟན་པ་རེད། གཞུག་གུ་ཁོ་ལྷ་ས་ཚུར་ལོག་ཚར་བའི་རྗེས་ལ་ཁོ་རའི་ཤག་ནང་འགྲོ་ཙ་ནས་ཤག་ལ་རྐུན་མ་ཤོར་ཤག་ཟེར། བྱས་ཙང་མི་གཅིག་ཤག་ནང་འཛུལ་ཐག་ཆོད་རེད་འདུག་ཨ་དེ་འདྲ་བྱུང་བ་རེད། བྱས་ནས་ད་ག་འདྲ་འདི་ཡང་ཁྱད་མཚར་ད་ད་འདི་ད་ཚོད་འདྲ་མི་སི་ཊི་རི་ཞེ་པོ་ཅིག་རེད། མི་གཉིས་གསུམ་གཅིག་གིས་ལྷ་མོའི་བླ་མཚོ་འདུག་བལྟས་པ་ཡིན་ན་མི་གཅིག་གིས་མཐོང་བ་འདི་ཡང་མི་གཅིག་གིས་མཐོང་བ་ཡོང་གི་འདུག་བ། ཡང་མ་མཐོང་བ་ཡོང་གི། ཁོ་མི་འདྲ་མི་འདྲ་ཅིག་ད་རྩ་བ་དེ་ཚོའི་གྲས་ལ་ཡང་ད་གིན་ཟེར་ཡ་དེ། ཅིག་མི་སི་ཊི་རི་ཡས་ཅིག་ད་ལའིཕ་དེ་འདྲའི་ཡོད་བསྡད་མཁན་རེད་པ། ཨོ་སི་པི་རིཊ་དེ་འདྲའི་ཡོད་བསྡད་པ། ད་འདི་ཡང་ཁས་ལེན་མ་ད་ཁས་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ནས་ད་རྭ་སྒྲེང་རིན་པོ་ཆེ་གིས་ད་དེ་སྔ་ནས་དེ་འདྲ་གི་འདི་ཡོད་རེད་ག་ཚོད་ད། ཊེ་ཌི་ཤན། ཅིག་ཡང་སྲིད་དེ་འདྲའི་ངོས་འཛིན་བྱས་པའི་ཁ་ཐུག་ལ་ཅིག་ལྷ་མོའི་བླ་མཚོར་མཚོ་མཇལ་ཞུ་གར་འགྲོ་ཡ་དེ་འདྲའི་ལུགས་སྲོལ་ཡོད་རེད། བྱས་ཙང་ང་རྭ་སྒྲེང་རིན་པོ་ཆེ་ད་རྒྱལ་བའི་ཡང་སྲིད་ཨེ་ནི་ངོས་འཛིན་བྱེད་ཡག་གི་ད་འགན་ཡོད་པ་ཡིན་དུས་ཙང་ནས་རྭ་སྒྲེང་རིན་པོ་ཆེ་ཕ་གིའི་ལྷ་མོའི་བླ་མཚོར་ཕེབས་ནས་གཟིགས་དུས་ཙང་ནས་ཨེ་ནི་ཨ་ཀ་མ་ས་ཡི་གེ་གསུམ་པོ་དེ། ཁོ་རང་ཚོ་དེ་གོ་བ་ལེན་དུས་ཙང་ནས་ཨ་ཟེར་དེ་ཨ་མདོ་བྱས། དེ་དུས་ཨ་མདོ་བོད་གང་ལྟར་གནས་ཆུང་ཆོས་སྐྱོང་དང་ཅིག་ཁོ་ཚོ་གྲས་མང་པོ་ཅིག་གིས་རྒྱལ་བའི་ཡང་སྲིད་བོད་ཀྱི་ཤར་ནས་ཡོང་གི་ཡོད་པ་ཅིག་རྣམ་འགྱུར་ཞིག་བསྟན་ཡོད་རེད། གསལ་པོ་ཞིག་བསྟན་ཡོད་རེད། ས་ད་འདུག་ཟེར་དུས་ཨ་ནི་ཕལ་ཆེར་ཤར་གྱི་དང་ཨ་མདོ་ཨ་ཟེར་དེ་ཨ་མདོ་ཡིན་ས་རེད། ཀ་ཟེར་དེ་སྐུ་འབུམ་ཡིན་ས་རེད། མ་ཟེར་དེ་གསལ་པོ་ཡོད་མ་རེད། ཁ་ཤས་ལབ་ན་ཀརྨ་པ་རོལ་པའི་རྡོ་རྗེ་ཀརྨ་ཟེར་དེ་གི་གོ་བ་ལེན་མཁན་ཅིག་དེ། ཨ་ནི་ང་རས་འདུག་བསམ་ཚུལ་བྱེད་དུས་ཙང་ནས་ཕལ་ཆེར་ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་རེད། ས་ང་རང་ཚོ་སྤྱིར་བཏང་ད་བོད་པའི་མིང་བུ་ལ་ཡ་ལྷ་མོ་ཟེར་མིང་བཏགས་ཡ་དེ་ཨ་མདོ་དེ་བ་ཁ་ཤས་ཡོང་གི་མ་གཏོགས་གཞན་སྤྱིར་བཏང་དབུས་གཙང་དེ་བ་ལྷ་མོ་ཟེར་མིང་བཏགས་ཡ་དེ་བུད་མེད་ལ་མ་གཏོགས་ཁྱོ་ག་ལ་མིང་བཏགས་གི་མི་འདུག་པ། རེད་པ། ས་ངའི་མིང་དེ་ལྷ་མོ་དོན་གྲུབ་ཟེར་ཅིག་ད་དེ་ཡང་སྟག་ཕུ། སྟག་ཕུ་སུ་ཡིན་ན་ཅིག་ཡོད་རེད། སྟག་ཕུ་སྐུ་ཕྲེང་དང་པོ་དེ་ད་མ་རེད། སྐུ་ཕྲེང་གཉིས་པ་གསུམ་པ་དེ་འདྲ་ཅིག་གི་ལུང་བསྟན་ཞེ་དྲག་ཡོད་ངེས་ཅིག་ཨོ་དེའི་ལུང་བསྟན་ནང་ལོགས་ལ་ཡ་སྐུ་མདུན་སྐུ་གོང་མ་ཨེ་ནི་དངོས་གནས་བྱས་ན་དགུང་ལོ་100་ཙམ་བཞུགས་ཡག་ཅིག་རེད་ཤག་རེད་དེ། ད་དགུང་ལོ་50 59 60་འདི་མ་གཏོགས་བཞུགས་ས་མ་རེད་ཟེར་ནས་ལུང་བསྟན་འདུག་ག་གསལ་པོ་ཞེ་པོ་ཅིག་འདུག་ཨོ་དེའི་ནང་ལ་ཡ་ཨེ་ནི་ཞུ་གི་ད་ཡང་སྲིད་མེད་འགྲོ། བུ་ལ་བུ་མོའི་མིང་ཡོད་བསྡད་པ་ཅིག་ཡོང་གི་རེད་ཟེར་ཆོག་རེད། བྱས་ཙང་དེ་འདྲ་ཡིན་དུས་མ་ཟེར་ཡ་དེ་ཕལ་ཆེར་ངའི་མིང་ལྷ་མོ་དོན་གྲུབ་ཟེར་ཡ་ནང་ལོགས་ལ། ད་ལྷ་དོན་གྲུབ་ཟེར་ལབ་ན་སྤྱིར་བཏང་འགྲོ་གི་རེད་པ། ད་མོ་ཟེར་ཡ་དེ་དམིགས་བསལ་ཆགས་ཀྱི་འདུག་པ། སོ་ད་དེའི་མིང་གཞིའི་ཡི་གེ་མ་དེ་མེད་འགྲོ་བསམ་རང་གི་བྱུང་བ་རེད། ཤེས་སོང་ང་། ད་ང་ཡང་སྐུ་མདུན་སྐུ་གོང་མའི་ཡང་སྲིད་ཡིན་ཟེར་གྱི་མེད་ད། I never consider I'm same being, same self, or same mind. This is something like, it's a person. ཨོ།